ཨ་བར་དུ་ཡི་གེ་བྲིས་ཡས་ཡོད་རེད། ཨ་ནི་ཀ་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཡང་ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ་ལབ་ནས་ཡིག་གཟུགས་སྦྱང་ཡས་ཡོད་རེད། ཡིག་གཟུགས་སྦྱང་ཡས་དེ་ཡིན་གཅིག་མིན་གཅིག་སྦྱང་ཤོག་ཨ། ཨ་ཡ། ད་ཀུན་དགའ་ཚེ་བརྟན་དང་ཀུན་དགའ་དབང་འདུས་ཁོང་ཚོ་སླེབས་མ་སོང་། ག་རེ་བྱས་ན་ཁོང་ཚོ། དབང་འདུས་ཚེ་རིང་ཁོང་ཚོ། སྐར་མ་གཅིག་སྒུག་གི་ཡིན་ད། སྐར་མ་གཅིག་རྗེས་ལ་མ་སླེབས་སོང་ན་ནི་ང་ཚོ་སློབ་ཚན་འགོ་བཙུགས་ཡིན་ད། བསྟན་འཛིན་ཀུན་མཁྱེན་བྱས་ཟླ་སྒྲོན། བསྟན་འཛིན་ཉི་མ་ཡིག་གཟུགས་བྲིས་ཚར་ཡིན་པས། བསྟན་འཛིན་ཉི་མ། བྲིས་ཚར། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་ཀུན་མཁྱེན་བྱས། རིག་འཛིན་སྒྲོལ་མ་བྱས། འོ་ཡ། ད་ང་ཚོ་དུས་ཚོད་ཟིན་སོང་། ད་ཁོང་ཚོ་རྗེས་ལ་སླེབས་ཀྱི་རེད། ད་ང་ཚོ་ཁོང་ཚོ་སྒུག་བསྡད་ཀྱི་མིན་ད། ཉ། ཡི་གེ་མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་གས། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ་ཡ། ཡ། ད་རྒན་ལགས་ཀྱིས་དང་པོ་ཀློག་གིན་ད། རྒན་ལགས་ཀྱིས་ཀློག་གི་རེད། འདི་ཅིག་ལ་ཡག་པོ་ཞིག་ལྟ། ད་ཀློག་སྟངས་ཁྲག་ཁྲག་ཆགས་པ་བྱས་ད། ཨོ་ཡ། ཀུན་དགའ་ཚེ་བརྟན་སླེབས་སོང་ད། ཀུན་དགའ་ཚེ་བརྟན་བྱས། ཀུན་དགའ་དབང་ཕྱུག་ཁོང་ཚོ་རྗེས་ལ་སླེབས་ཀྱི་རེད། ད་གལ་མ་རེད། ད་དེ་རིང་ང་ཚོ་སྦྱང་ཡ་དེ་ག་རེ། ཨོ་དེ། ཡིན་ནམ་ཡོད་དམ་ལབ་མཁན་དེ་ཚོ་རེད། དྲི་བ་རེད་དེ། དྲི་བ། ང་ཚོ་བོད་སྐད་ཐོག་ནས་མི་གཞན་པ་ལ་སྐད་ཆ་དྲིས་པའི་སྐབས་སུ་དེ་ཚོ་བེད་སྤྱོད་བྱེད་ཀྱི་འདུག་ཨ། ཁྱོད་རང་བསྟན་འཛིན་ཡིན་ནམ། ཁྱོད་རང་བོད་པ་ཡིན་ནམ། བོད་པ་ཡིན་པས་ལབ་མཁན་དེ་རེད། ཁྱོད་རང་བསྟན་འཛིན་ཡིན་པས། ཡིན་པས་ལབ་ནས་ང་ཚོ་བེད་སྤྱོད་བྱེད་ཀྱི་འདུག་ཨ། འོ་དེ་གི་ཡིན་པས་ལབ་མཁན་ཚབ་ལ་ཡིན་ནམ། ཨིན་ཇི་གི་དྲི་བ་དྲིས་པའི་སྐབས་སུ་ཁོ་ཤིན་མཱག་བྲིས་ཀྱི་འདུག་ཨ། དྲི་རྟགས། ཁོ་ཤིན་མཱག་དེ་འདྲ་བེད་སྤྱོད་བྱེད་ཀྱི་རེད། ད་ང་ཚོ་བོད་ཡིག་ནང་ལོགས་ལ་ཁོ་ཤིན་མཱག་དེ་ཚོ་ཡོད་མ་རེད། དྲི་རྟགས་ཡོད་མ་རེད། ད་དེ་ཚོ་བེད་སྤྱོད་བྱེད་ཀྱི་རེད། ཨོ་ཁྱོད་རང་བོད་པ་ཡིན་ནམ། ཁྱོད་རང་བསྟན་འཛིན་ཡིན་ནམ། ཁྱོད་རང་བསྟན་འཛིན་ཡིན་པས། ཁྱེད་རང་སློབ་ཕྲུག་ཡིན་ནམ། ཁྱེད་རང་སློབ་ཕྲུག་ཡིན་པས་ལབ་མཁན་དོན་དག་རེད། ད་དེ་ག་ནང་བཞིན་ཡོད་དམ་ལབ་མཁན་ཅིག་འདུག་ཨ། ཁྱེད་རང་ལ་གྲོགས་པོ་ཡོད་དམ། ཁྱེད་རང་ལ་གྲོགས་པོ་ཡོད་པས། འོ་དེ་ཟེར། འོ་དེ་གི་ང་ཚོ་དྲི་བ་དྲི་སྟངས་ཀྱི་དེ་སྦྱང་ཡ་རེད་ད། ད་ཡ། དང་པོ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་གིན་ད། དེ་གཅིག་ལ་རང་ཚོ་ཀློག་ཤོག་ཨ། ཁྱོད་རང་། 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 ཡེ་ཤེས། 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 ལ། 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 ཡིན་ནམ། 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 ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཁྱོད་རང་ཡེ་ཤེས་ལགས་ཡིན་ནམ། ཁྱེད་རང་། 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 བོད་ནས། བོད་ནས། ཡིན་ནམ། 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 ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་། ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་། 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 ལ། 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 དེབ་ཡོད་དམ། ཡོད་དམ། དེབ་ཡོད་དམ། ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་ལ་དེབ་ཡོད་དམ། དེབ་ཡོད་དམ། ཁྱེད་རང་། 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 འཛིན་ཁང་ལ། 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 ཡོད་དམ། ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། ཁྱེད་རང་། ཁྱེད་རང་འཛིན་ཁང་ལ་ཡོད་དམ། ཡོད་དམ། ད་མཉམ་དུ་ཅིག་ཀློག་གིན་ད། རྒན་ལགས་ཀྱིས་ཡག་པོ་བྱས་ལྟ། ད་ལྟ་ཡག་པོ་བྱས་ལྟ། ཡི་གེ་ལ་ལྟ་མ་གཏོགས་རང་ཚོས་ཀློག་ཤེས་ཀྱི་མ་རེད་ད། རྗེས་ལ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཡེ་ཤེས་ལགས་ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་། ཁྱེད་རང་། ཁྱེད་རང་བོད་ཡིན་ནམ། ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། ཁྱེད་རང་། ཁྱེད་རང་འཛིན་ཁང་ལ་ཡོད་དམ། ཨོ་ཡ། ད་དེ་རྗེས་ལ་དེ་ཡིན་ད། ཁོང་སྒྲོལ་མ་ལགས་རེད་དམ། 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 རེད་དམ། རེད་དམ། ཁོང་། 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 རྒྱ་གར་ནས། རྒྱ་གར་ནས། རེད་དམ། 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 ཁོང་སློབ་གྲྭ་ལ། ཁོང་ ཡོད་དམ། ཕྱོགས་ལ། འདུག་གམ། གམ། ཁོང་སློབ་གྲྭ་ལ་འདུག་གམ། ག་རེ། ཨིན་ཊར་ནེཊ། སློབ་གྲྭ་ལ་འདུག་གམ། དབང་འདུས་ཚེ་རིང་ལ་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། དབང་འདུས་ཚེ་རིང་། ཨིན་ཊར་ནེཊ་མི་འདུག་ག་རེ། དབང་འདུས་ཚེ་རིང་། ཀུན་དགའ་ཚེ་བརྟན་དང་དབང་འདུས་ཚེ་རིང་སྐད་དཔེ་ཚ་པོ་འདུག་ད་སྐད་མ་རྒྱག་ཨོ། ཀུན་དགའ་དབང་ཕྱུག་རེད། ཀུན་དགའ་དབང་ཕྱུག་ཨོ་ཀུན་དགའ་དབང་ཕྱུག་ང་ཚོ་དེ་འཛིན་གྲྭ་ཚང་མ་ལ་གནོད་སྐྱེལ་གྱི་འདུག་ཨ། ཁོང་སློབ་གྲྭ་ལ་འདུག་གམ། ཁོང་སློབ་གྲྭ་ལ་འདུག་གམ། ཨ་ཡ་གུཌ། ད་ང་ལ། ང་ལ། ང་ལ། སྡོད་ས། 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 འདུག་གམ། འདུག་གམ། སྡོད་ས། འདུག་ཡ། ད་གང་ནས་ང་མགོ་ནས་མཉམ་དུ་ཅིག་ཀློག་ཡིན་ད། དེ་རྗེས་ལ་ཕྲུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། ཁོང་སྒྲོལ་མ་ལགས་རེད་དམ། ཁོང་ཁོང་སྒྲོལ་མ་རེད་དམ། ཁོང་རྒྱ་གར་ནས་རེད་དམ། ཁོང་རྒྱ་གར་ནས་རེད་དམ། ཁོང་སློབ་གྲྭ་ལ་འདུག་གམ། ཁོང་སློབ་གྲྭ་ལ་འདུག་གམ། ང་ལ་སྡོད་ས་འདུག་གམ། ང་ལ་སྡོད་ས་འདུག་སྡོད་ས་འདུག་འདུག་གམ། འདུག་གམ། ཡ། ད་དཔེ་ཡག་པོ། ཡ། ད་དེ་སོ་སོས་ཅིག་སྐར་མ་གཅིག་སྐར་མ་གཅིག་ང་རང་ཚོ་ལ་དུས་ཚོད་སྤྲད་ཀྱིན་ད། སོ་སོས་ཀློག་ཨ། སྐར་མ་གཅིག་དེའི་རྗེས་ལ་ང་ཕྲུ་གུ་རེ་རེ་བཞིན་ཀློག་བཅུག་གིན་ད། ཨོ། ཨོ། སུས་ཡག་པོ་ཀློག་ཤེས་པ་ཡིན་ན་ལག་པ་བརྐྱང་ང་། སུས་ཡག་པོ་ཀློག་ཤེས་ན་ལག་པ་བརྐྱང་ང་། ཨོ། དང་པོ་ཡག་པོ་ཀློག་ཨ། དང་པོ་སོ་སོས་ཐེངས་མ་གཅིག་ཡག་པོ་བྱས་ནས་ཀློག་ཨ། ཨོ། སུས་དང་ཡག་པོ་ཀློག་ཤེས་སོང་ན་ལག་པ་བརྐྱང་ཡ་ཡིན་ད། ཡ། རིག་འཛིན་སྒྲོལ་མ་ལག་པ་བརྐྱངས་སོང་། རིག་འཛིན་སྒྲོལ་མ་གཅིག་ཀློག་ཡ་ཡིན་ད། སྐད་ཆེན་པོ་ཀློག་ཨ། རིག་འཛིན་སྒྲོལ་མ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། Good. ཁྱེད་རང་བོད་ནས་ཡིན་ནམ། Good. ཁྱེད་རང་བོད་ནས་ཡིན་ནམ་འདི། ཁྱེད་རང་ལ་དེབ་ཡོད་དམ། Good. འདི། ཁྱེད་རང་འཛིན་ཁང་ལ་ཡོད་དམ། དཔེ་ཡག་པོ། ཁྱེད་རང་འཛིན་ཁང་ལ་ཡོད་དམ། ཡ། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཁྱེད་རང་ལ། ཀུན་དགའ་ཚེ་བརྟན་ག་ལེ་ག་ལེ་ཀློག་ཨ། གལ་ཡོད་མ་རེད། མགྱོགས་པོ་མགྱོགས་པོ་ཀློག་དགོས་མ་རེད་ཡིན་ད། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ལགས་ཡིན་ནམ། དེ་ནས། ཁྱེད་རང་བོད། ཁྱེད་རང་། ཁྱེད་རང་བོད་པ་ཡིན་ནམ། མགོ་ནས་ཅིག་ཁྱེད་རང་། ཁྱེད་རང་བྱས། བོད་ནས། ཀུན་དགའ་ཚེ་བརྟན་ཏོག་ཙམ་སྒུག་ཨ། ཀུན་དགའ་ཚེ་བརྟན་ཏོག་ཙམ་སྒུག་ངས་རང་ལ་དེ་མགོ་ནས་ཀློག་བཅུག་གིན་ད། ཀུན་དགའ་ཚེ་བརྟན་ཏོག་ཙམ་ངས་མི་གཞན་པ་ཞིག་ཀློག་བཅུག་གིན་ད། ཡ། ཟླ་སྒྲོན་ཡིན་ད། ཟླ་སྒྲོན། ཟླ་སྒྲོན་ཡིན་ད། ཀུན་དགའ་ཚེ་བརྟན་ཡག་པོ་བྱས་ནས་ལྟ། ཡག་པོ་བྱས་ནས་ལྟ། ངས་མགོ་ནས་རང་ཀློག་བཅུག་གོ། ཟླ་སྒྲོན་ཡིན་ད། ལ་ད་ལ་ད་སུ་ཡིན། ང་ཟླ་སྒྲོན་ཡིན། ཟླ་སྒྲོན་ལ་ད་ག་རེ་བྱས་སོང་། ང་གི་ལེབ་ཊོབ་གི་ཅར་ཇར་དེ་ང་ཁུ་འདུག་ང་ལེན་ག་འགྲོ་ཆུ་རེད། རྒྱུག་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 ཅར་ཇར་ལེན་ག་རྒྱུག་ཨ། ཡ་ད་སུ་ཡིན་པ། ཟླ་སྒྲོན་འགྲོ་སོང་བ། ཡ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། གཞན་པ་ཚང་མ་ཡག་པོ་ལྟ། ཡག་པོ་ལྟ། སང་སོ་སོའི་ཀློག་པའི་སྐབས་སུ་ནོར་གི་འདུག་ཨ། འོ་ཡག་པོ་ལྟ། བསྟན་འཛིན་ཀུན་གསལ་ཅིག་ཀློག་ཨ། ཁྱེད་རང་ཡེ་ཤེས་ཡིན་ནམ། འདི་ཀློག་མ་སོང་། མགོ་ནས་ཅིག་ཁྱེད་རང་ཡེ་ཤེས་ལགས་ཡིན་ནམ། Good. ཁྱེད་རང་ཡེ་ཤེས་ལགས་ཡིན་ནམ་དེ། ཁྱེད་རང་བོད་ནས་ཡིན་ནམ། Good. ཁྱེད་རང་ལ་དེབ་ཡོད་དམ། འདི། ཁྱེད་རང་འཛིན་ཁང་ལ་ཡོད་དམ། དཔེ་ཡག་པོ། ཁྱེད་རང་འཛིན་ཁང་ལ་ཡོད་དམ། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་རྗེས་ལ་དབང་འདུས་ཚེ་རིང་ཀློག་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཡིན་ནམ་མོ། དེ། ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་ལ་དེབ་ཡོད་དམ། ཡོད་དམ། ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། དཔེ་ཡག་པོ། ཁྱེད་རང་འཛིན་ཁང་ལ་ཡོད་དམ། དབང་འདུས་ཚེ་རིང་ཡིན་ད། ཁྱེད་རང་ཡེ་ཤེས་ལགས། ཡེ་ཤེས་ལགས། ཡེ་ཤེས་ལགས་ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་ཡིན་ནམ། ཁྱེད་རང་ལ། ལ་ཐོས། ལ་དེབ། དེབ་ཡིན་ནམ། ཡིན་ནམ་རེད་དེ། ཡིན་དམ། ཡོད་དམ། ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། དཔེ་ཡག་པོ། ཁྱེད་རང་འཛིན་ཁང་ལ་ཡོད་དམ། ཡ། ད་དེའི་རྗེས་ལ། ཟླ་སྒྲོན་ཡིན་ད། ཟླ་སྒྲོན་ཀློག་ཡིན་ད། ཟླ་སྒྲོན། ཡ་ཡ། ཟླ་སྒྲོན་གྱི་རྗེས་ལ། བསྟན་འཛིན་ཉི་མ་ཀློག་ཡིན་ད། བསྟན་འཛིན་ཉི་མ་གྲ་སྒྲིག་བྱེད་ཨ། ཡ། ཟླ་སྒྲོན་ཀློག་དང་། ཡེ་ཤེས་ལགས་ཡིན་ནམ། ཨ་ཧ། ག་བ། ཁྱེད་རང་ཡིན། ཁྱེད། ཁྱེད་རང་། ཁྱེད་རང་ཡིན། ཡེ་ཤེས། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་ལ་དེབ་ཡོད་དམ། ད་དེ་ཀློག་སྟངས་ཁྲག་ཁྲག་ཁྲག་སེ་ཀློག་ད། ཡ་ཡིན་ད། ཁྱེད་རང་། ཁྱེད་རང་། འཛིན་ཁང་ལ་ཡོད་དམ། ཡོད་དམ། ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། ཡ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ཀློག་དང་། ཁྱེད་རང་ཡེ་ཤེས་ལགས་ཡོད་ནམ། ཡིན་ནམ། ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། དཔེ་ཡག་པོ། ཁྱེད་རང་འཛིན་ཁང་ལ་ཡོད་དམ། བསྟན་འཛིན་བདེ་ཆེན་གཅིག་ཀློག་ཡིན་ད། བསྟན་འཛིན་བདེ་ཆེན་གཅིག་ཀློག་དང་། བསྟན་འཛིན་བདེ་ཆེན་རྗེས་ལ་ཚེ་རིང་དཔལ་མོ་ཡིན་ད། ཁྱེད་རང་ཡེ་ཤེས་ལགས་ཡོད་ནམ། ཡིན་ནམ། ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། Good. ཁྱེད་རང་ལ་དེབ་ཡོད་དམ། ཡོད་དམ། ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། Good. ཡ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཡ། ཚེ་རིང་དཔལ་མོ་དེ་གཅིག་ཀློག་དང་། ཚེ་རིང་དཔལ་མོ་དེ་གཅིག་ཀློག་དང་། ཁོང་གྲོག་མ་ལ་ལགས་རེད་དམ། Good. ཁོང་སྒྲོལ་མ་ལགས་རེད་དམ་འདི། ཁོང་རྒྱ་གར་ནས་རེད་དམ། Good. ཁོང་སློབ་གྲྭ་ལ་འདུག་གམ། Good. ང་ལ་སྡོད་ས་འདུག་གམ། དཔེ་ཡག་པོ། དཔེ་ཡག་པོ། ཡ། བསྟན་འཛིན་ཀུན་མཁྱེན་གཅིག་ཀློག་ཡིན་ད། བསྟན་འཛིན་ཀུན་མཁྱེན་འདི་གཅིག་ཀློག་དང་། བསྟན་འཛིན་ཀུན་མཁྱེན་འདི་གཅིག་ཀློག་ཨ། བསྟན་འཛིན་ཀུན་མཁྱེན་ཀློག་ཐུབ་ས་རེད། ལས། བསྟན་འཛིན་ཀུན་མཁྱེན་འདི་གཅིག་ཀློག་དང་། ང་ཀློག་ཐུབ་ས་མ་རེད། བསྟན་འཛིན་ཀུན་མཁྱེན་ཡག་པོ་བྱས་ནས་སྦྱང་ཨ། བསྟན་འཛིན་ཀུན་མཁྱེན་ད་ཁ་སང་ནས་འཛིན་གྲྭ་མང་པོ་ཆད་ཡིན་པ། འོན་ཏེ་ད་ཡིན་ན་ཡག་པོ་ཀློག་དང་། རང་ཀློག་ཤེས་ཀྱི་རེད། རྗེས་ལ་ཀློག་ཐུབ་ཡིན་ད། ཡ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གཅིག་ཀློག་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཀློག་གི་ཡིན་པས། རང་ཀློག་གི་ཡིན་ཀློག་གི་མེད། མ་ཀློག་ན་ངས་རྗེས་ལ་ཀློག་བཅུག་གོ། ཀློག་ཡིན། ཡ། འདི་ཀློག་གི་ཡིན། འདི་ཀློག་གི་ཡིན། འདི། ཡ། འདི་ཀློག་ཡིན་ད། ཁྱེད་རང་། ཡེ་ཤེས་ལགས། ཡེ་ཤེས་ལགས་ཡིན་ནམ། ཡིན་ནམ། ཡིན་ནམ། འདི། ཁྱེད་རང་ཡང་ བོད་ནས་ བོད་ནས། བོད་ནས་ཡིན་ནམ། ཁྱོད་རང་ལ་དེབ་ འདི་ག་རེ། དེབ་ཡོད་དམ། Good. འདི། ཁྱོད་རང་འཛིན་ཁང་ལ་ཡོད་དམ། ཁྱོད་རང་འཛིན་ཁང་ལ་ཡོད་དམ། ཡ་ཡ། ད་འདིའི་རྗེས་ལ་སྤུ་གུ་དབང་འདུས་ཚེ་རིང་བྱས། ཟླ་སྒྲོན་བྱས། ཡ་ད་འདིའི་རྗེས་ལ་འདི་ཀློག་ཤོག་ཨ། རྒན་ལགས་ཀྱི་རྗེས་ལ་ཚང་མ་དེ་ལྟ། དེ་ཡི་གེ་ཡག་པོ་ཞིག་ལྟ། སྒྲོལ་མ། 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 འཛིན་གྲྭ་ལ། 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 འདུག་གམ། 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 ཡ། ཟླ་སྒྲོན་བྱས། ཀུན་དགའ་ཚེ་བརྟན་དང་ཀརྨ་བརྩོན་འགྲུས་མཐར་ཕྱིན་ཚང་མ་གདོང་པ་སྟོན་ཡ། གདོང་པ་གདོང་པ་སྟོན་ཡ། ང་ཚང་མ་བི་ཌི་ཡོ་ཨོཕ་བྱས་བཞག་འདུག་ཨ། གདོང་པ་སྟོན་ཡ་གདོང་པ། སྒྲོལ་མ། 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 འཛིན་གྲྭ་ལ། འཛིན་གྲྭ་ལ། འདུག་གམ། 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 སྒྲོལ་མ། སྒྲོལ་མ། འཛིན་གྲྭ་ལ། འཛིན་གྲྭ་ལ། མི་འདུག་མི་འདུག་ཁོང་། ཁོང་། རྩེད་ཐང་། རྩེད་ཐང་། སྒང་ལ། སྒང་ལ། འདུག་འདུག་འདུག་ཁོང་རྩེད་ཐང་སྒང་ལ་འདུག་ཁོང་རྩེད་ཐང་སྒང་ལ་འདུག་སྐལ་བཟང་ལ། སྐལ་བཟང་ལ། སྨྱུག་སྒམ། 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 འདུག་གམ། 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 སྐལ་བཟང་ལ། སྐལ་བཟང་ལ། སྨྱུག་སྒམ་གཉིས་འདུག་སྨྱུག་སྒམ། སྨྱུག་སྒམ་གཉིས་འདུག་ཡ། འགོ་ནས་གཅིག་གི་ཀློག་ཡིན་ད། དེ་རྗེས་ལ་ང་སྤུ་གུ་རེ་རེ་བཞིན་ཀློག་བྱེད་དགོས་ད། ཡག་པོ་བཞིན་ལྟ། སྒྲོལ་མ། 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 འཛིན་གྲྭ་ལ་འདུག་གམ། འཛིན་གྲྭ་ལ་འདུག་གམ། སྒྲོལ་མ་འཛིན་གྲྭ་ལ་འདུག་གམ། སྒྲོལ་མ། སྒྲོལ་མ་འཛིན་གྲྭ་ལ་འདུག་གམ། སྒྲོལ་མ་འཛིན་གྲྭ་ལ་མི་འདུག་སྒྲོལ་མ། སྒྲོལ་མ་འཛིན་གྲྭ་ལ་མི་འདུག་ཨོ། སྒྲོལ་མ་འཛིན་གྲྭ་ལ་མི་འདུག་སྒྲོལ་མ་འཛིན་གྲྭ་ལ་མི་འདུག་འཛིན་གྲྭ་ལ་མི་འདུག་ཁོང་རྩེད་ཐང་སྒང་ལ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 ་འདུག་སྐལ་བཟང་ལ་སྨྱུག་སྒམ་འདུག་གམ། སྐལ་བཟང་ལ་སྨྱུག་སྒམ། སྨྱུག་སྒམ། སྨྱུག་སྒམ་འདུག་གམ། འདུག་གམ། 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 སྐལ་བཟང་ལ། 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 སྨྱུག་སྒམ་འདུག་གམ། སྨྱུག་སྒམ་འདུག་གམ། སྐལ་བཟང་ལ། སྐལ་བཟང་ལ། སྨྱུག་སྒམ་གཉིས་འདུག་སྨྱུག་སྒམ་གཉིས་འདུག་ཡ། ད་སྐར་མ་གཅིག་སྐར་མ་གཅིག་སྤྲད་ཀྱི་ཡིན་ད། སྐར་མ་གཅིག་སོ་སོ་ཡག་པོ་བཞིན་ཀློག་ཨ། སྐར་མ་གཅིག་ཨོ། དང་པོ་སྐར་མ་གཅིག་སོ་སོ་ཀློག་ཨ། སྐར་མ་གཅིག་གི་རྗེས་ལ་སྤུ་གུ་རེ་རེ་བཞིན་ཡང་ཀློག་ཡ་ཡིན་ད། ང་ཚོ་ཀློག་སྟངས། སྒྲོལ་མ་གཅིག་ཀློག་སྟངས་ཡག་པོ་ཡག་པོ་སྦྱོང་བརྡར་བྱེད་ཡ། སོ་སོ་གིས་ཅི་ཡང་མ་ནོར་བ་ཀློག་ཤེས་བསམ་ན་ལག་པ་བརྐྱང་ཡ་ད། གཞན་པ་ཡང་ནོར་འགྲོ་གི་རེད་བ། སོ་སོས་དང་པོ་ཡག་པོ་ཡིན་གཅིག་མིན་གཅིག་དང་པོ་ཀློག་མ་རེད་ད། དང་པོ་ཀློག་སྟངས་ཡག་པོ་སྦྱོང་བརྡར་བྱེད་རོགས་ཨ། ཨ་ནི་དེ་ནས་ཡག་པོ་ཤེས་བསམ་ན་སོ་སོས་ལག་པ་བརྐྱངས་ན་འགྲིག་གི་རེད་ད། ཡ་ཡ། དང་པོ་ཀློག་སྟངས་ཡག་པོ་སྦྱོང་བརྡར་བྱེད་ཡིན་ད། ཡ། བསྟན་འཛིན་ཀུན་གསལ་ཅིག་ཀློག་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཀློག་ད། བསྟན་འཛིན་ཀུན་གསལ་ག་ལེ་ག་ལེ་ཀློག་ཨ། མགྱོགས་པོ་ཀློག་མ་རེད། སྒྲོལ་མ་འཛིན་གྲྭ་ལ་འདུག་གམ། དཔེ་ཡག་པོ། སྒྲོལ་མ་འཛིན་གྲྭ་ལ་མི་འདུག Good. འདི། ཁོང་རྩེད་ཐང་སྒང་ལ་འདུག་དཔེ་ཡག་པོ། སྐལ་བཟང་ལ་སྨྱུག་སྒམ་འདུག་གམ། སྐལ་བཟང་ལ་སྨྱུག་སྒམ་གཉིས་འདུག་དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་ཀུན་གསལ་ཧང་སང་ཡག་པོ་ཀློག་སོང་། འོ་ད་དེ་འདྲ་ཅིག་ཀློག་ཐུབ་པ་བྱས་དང་། ང་ཚོ་སྤུ་གུ་ཚང་མ་འཛིན་གྲྭ་གཉིས་པ་སྤུ་གུ་ཚང་མ་དེ་འདྲ་ཀློག་ཐུབ་ན། ཡ་དེའི་རྗེས་ལ་རིག་འཛིན་སྒྲོལ་མ་གཅིག་ཡིན་ད། རིག་འཛིན་སྒྲོལ་མ་རྗེས་ལ་ཀུན་དགའ་ཚེ་བརྟན་གྲ་སྒྲིག་བྱེད་ཡ། སྒྲོལ་མ་འཛིན་གྲྭ་ལ་འདུག་གམ། སྒྲོལ་མ་འཛིན་གྲྭ་ལ་མི་འདུག Good. ཁོང་རྩེད་ཐང་སྒང་ལ་འདུག་སྐལ་བཟང་ལ་སྨྱུག་སྒམ་འདུག་གམ། དཔེ་ཡག་པོ། སྐལ་བཟང་ལ་སྨྱུག་སྒམ་གཉིས་འདུག་དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ཧང་སང་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། སྒྲོལ་མ་འཛིན་གྲྭ་ལ།